དྲངས་ཏེ་དེའི་ཁ་ཐུག་དེ་ཡོང་དགོས་ཀྱི་ཡིན་པ་རེད། འོ་ཏོ་ཞེས་བྱས་ནས་དེ་ནས་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བའི་བདེ་བ་ཉིད་ཀྱི་བདེ་སྡུག་གསུངས་པ་ཟེར་ཡིན་ད་ཤི་ཚར་སོང་ན་ཡང་མེད་པ་ཅིག་ཆགས་རོགས་བྱས་ན་ད་འགྲིག་གི་རེད། མེད་པ་ཆགས་ཡ་ཡོད་མ་རེད་བ། ཤི་ད་ག་ང་རང་ཚོ་མར་མེ་ཤི་ཡ་ནང་བཞིན་ཅན་རྒྱུན་ཆད་རེད་བྱས་ན་ང་རང་ཚོ་དགོས་ཡ་དེ་རེད་དེ་རྒྱུན་ཆད་ཀྱི་མ་རེད། དགྲ་བཅོམ་པ་མ་ཐོབ་ཀྱི་བར་དུ་ནི་ངེས་པར་དུ་ཡང་སྐྱེ་བ་ཅིག་ལེན་དགོས་རེད་མ་གཏོགས་དགྲ་བཅོམ་པ་མ་ཐོབ་ཚུན་ཆད་དེ་ལ་སྐྱེ་བ་ལེན་ཡ་ཡོད་མ་རེད་ཟེར་འདི་ལྕགས་གཟི་རེད་དེ། ཤི་ཚར་ཞོག་གོ་དེ་ལམ་སང་སྐྱེ་བ་ལེན་དགོས། སྐྱེ་བ་མ་ལེན་པ་ལ་ལས་ཀྱི་དབང་གིས་ལས་ཀྱིས་བཞག་གི་མ་རེད། རང་གིས་སྐྱེ་གི་མེད་སོང་ན་སྐྱེ་གི་རེད། སྐྱེ་ས་དེ་ཡང་ངན་འགྲོ་དང་བདེ་འགྲོ་གཉིས་གང་རུང་ལས་མ་གཏོགས་སྐྱེ་ས་ཡོད་མ་རེད་བ། དེ་གཉིས་གཉིས་ལས་མ་གཏོགས་སྐྱེ་ས་ཡོད་མ་རེད། དེ་གཉིས་གདམ་ཁ་གཏོང་ཡ་མེད་པ་ལས་ཀྱི་གཞན་དབང་ཅིག་ཏུ་འགྲོ་དགོས་རེད། ལས་དེ་ཡང་སྡིག་པའི་ལས་སྡིག་པ་མི་དགེ་བའི་ལས་སྟོབས་ཆེ་སོང་ན་ངན་སོང་གསུམ་དུ་སྐྱེ་དགོས་རེད། དེ་ཡིན་ཙང་ངན་སོང་དུ་སྐྱེས་སོང་ན་དམྱལ་བ་ལ་ཚ་གྲང་དུད་འགྲོ་ལ་ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་གཅིག་ལ་གཅིག་ཟ་བའི་སྡུག་བསྔལ་དང་གླེན་ཞིང་གཏི་མུག་པའི་སྡུག་བསྔལ་ལ་སོགས་པ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་བ། དེ་དག་ལས་ཡང་ནི་སྡུག་བསྔལ་དེ་ང་རང་ཚོ་བཟོད་ཐུབ་འདུག་མི་འདུག་ད་ལྟ་ལུས་ལ་དཔེར་ན་མེ་ཆེན་པོ་ཅིག་སྤར་བྱས་ནས་རང་གི་ལུས་ལ་བཙུགས་བྱས་ནས་སྒོམ་འདྲ་ཅིག་རྒྱག་ཤོག་ཟེར་ན་སྒོམ་རྒྱག་ཐུབ་ཀྱི་མ་རེད་བ། དམྱལ་བའི་མེ་ཟེར་མཁན་དེ་དེ་ཚད་ཡོད་མ་རེད་བ། རང་གི་ལུས་དང་མེ་གཉིས་ངོ་བོ་དབྱེར་མེད་དུ་བྱས་བྱས་ནས་ལོ་བསྐལ་པའི་བར་དུ་གནས་དགོས་ཡ། དེ་འདྲ་ཡོད་རེད་བ། དེ་འདྲ་ཡིན་ཙང་དེ་བཟོད་ཐུབ་ཁྱོན་ནས་ཡོད་མ་རེད། ད་ནང་བཞིན་ཉི་མ་གཅིག་གཉིས་ཀྱི་ང་ཚོ་ལྟོ་མ་ཟ་ནས་བསྡད་དེ་སྐོར་ལས་དཀའ་ལས་ཁག་པོ་ཞེ་དྲག་ཡོང་གི་འདུག་བ། ཨ་ནི་དུད་འགྲོ་ཡི་དྭགས་ལ་སྐྱེས་པའི་སྐོར་ལས་ལོ་25་ཙམ་གྱི་ཆུ་ཐིགས་པ་གཅིག་མ་རག་བྱས་ནས་བསྡད་དགོས་བྱུང་སོང་ན་ཨ་ནི་ག་འདྲ་སེ་བཟོད་ཐུབ་ཀྱི་རེད། བཟོད་ཐུབ་ཡོད་མ་རེད་བ། དུད་འགྲོ་ལ་སྐྱེས་ནས་ང་རང་ཚོ་ད་རེས་སེ་མེ་གིས་རང་ལ་འཆི་གི་ཟེར་ནས་ལབ་ནས་བཟོད་ཡོད་མ་རེད་བ། འཆི་གི་ཟེར་ནས་ལབ་ནས་གནས་ཆགས་ཡ་མི་འདུག་བ། དེ་གནས་ཆགས་ཡ་མེད་པ་ཡིན་ན་ཁྱི་རྒན་དངོས་སུ་སྐྱེས་བྱས་ནས་རང་གི་དགོངས་དག་ཡོད་ཀྱི་ཁྱི་དང་དུད་སོང་ག་ཚོད་ཡོད་ཀྱི་དེ་ཁྱི་སྤུ་སོ་སོ་ཅིག་སྐྱེས་བྱས་ནས་བསྡད་དེ་ཡོད་ན་ནི་བཟོད་ཐུབ་ག་འདྲ་སེ་ཡོང་གི་རེད། ཡོད་མ་རེད་བ། ནང་གི་བདག་པོ་དང་དགོངས་དག་གི་ཁྱི་གཉིས་པོ་དེ་ནི་བརྗེ་པོ་རྒྱག་ཡ་དེ་ཡིན་ན་ཁྱོད་ཚོ་ཅིག་མ་གཏོགས་དགོས་ཀྱི་མ་རེད། ཁྱོད་ཚོ་ཅིག་མ་གཏོགས་དགོས་ཀྱི་མ་རེད་ཟེར་ནས་གསུངས་པ་རེད་བ། ཧ་མ་ནི་སྟག་སྣ་བླ་མ་ཟེར་མཁན་དེ་མི་གི་དཀོར་མང་པོ་ཅིག་བསགས་བྱས་ནས་ཡར་འབྲོག་གཡུང་ཚོས་ཁོ་རང་བསྡད་ས་ཀྱི་ཁྲི་དེ་ཡར་འབྲོག་གཡུང་ཚོ་ལ་ཆུ་སྲིན་ཆེན་པོ་ཅིག་ལ་སྐྱེས་ནས་བསྡད་བཟོ་ཟེར་ནས་ང་ཚོ་ལམ་རིམ་བླ་མ་ཚོ་གིས་གང་ག་ཚང་མ་དང་ཅིག་གསུངས་ནས། ཁྱོད་སྟག་སྣ་བླ་མ་ཡིན་པས་ཟེར་སྐད་ཆ་དྲིས་དུས་སྐབས་ལ་ཡིན་ཟེར། ཨ་ནི་ངུས་པ་རེད་ཟེར་དེ་འདྲ་བཤད་ཀྱི་ཡོད་རེད་བ། ཧ་མ་ང་ཚོ་བཀྲ་ཤིས་ལྷུན་པོ་ལ་རྟེན་འབྲེལ་ཅིག་བྱས་ནས་པཎ་ཆེན་རིན་པོ་ཆེ་དེ་དུས་བཀའ་ཅིག་གནང་སོང་། ཡ་གི་དངུལ་ཆུ་རི་ཁྲོད་རྒྱབ་ལོགས་དེ་ཧ་མ་དཀོར་མང་པོ་ཟ་མཁན་བླ་མ་ཅིག་ཡོད་རེད་ཟེར། དེ་ཤི་བྱས་ནས་སྡིག་པ་རང་དམྱལ་ལ་སྐྱེས་བྱས་ནས་ཁོ་རང་གི་རི་རྒྱབ་ལོགས་དེ་རྡོ་ཕ་བོང་ཆེན་པོ་ཞེ་པོ་ཅིག་ལ་སྐྱེས་བྱས་ནས་སྡིག་པ་རང་དམྱལ་ཕྲུ་གུ་མང་པོ་ཅིག་ནས་སྒལ་པ་ལ་སོ་བརྒྱབ་ནས་བསྡད་དེ་སྐྱེ་བ་དེ་འདྲ་ཅིག་སྐྱེས་པ་རེད། ཨ་ནི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་གིས་རྒྱུ་མ་ཡར་སྟོན་ཁ་ཕེབས་བྱས་ནས་ཡར་སྟོན་ཁ་ཕེབས་དུས་སྐབས་ལ་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་གིས་བྱང་ཆུབ་ཀྱི་སེམས་བསྒོམས་བྱས་ནས་སེ་གོལ་རེ་རེ་གཏོང་དུས་སྐབས་ལ་སྡིག་པ་རང་དམྱལ་ཆུང་ཆུང་དེ་ཚོ་རེ་རེ་རེ་ཤི་འགྲོ་གི་རེད། ད་ཆེན་པོ་དེ་ཁྱོན་ནས་ག་ཚོད་བྱས་ན་དངུལ་ཆུ་རྒྱལ་ས་ནས་ཡར་འདྲེན་མ་ཐུབ་བྱས། ཁོ་རང་རང་བླ་མ་དེ་ཆེན་པོ་དེ་ཡིན་པ་འདྲ་འདུག་བ། ཁོ་རང་གི་ཉེ་འཁོར་དེ་ཚོ་ད་ལྟ་སྡིག་པ་རང་དམྱལ་ཆུང་ཆུང་དེ་ཚོ་རང་གི་ལུས་ལ་ཟ་བསྡད་ཀྱི་དེ་རེད། བླ་མ་དེ་དེ་རེད། དེ་སྐྱེ་བ་དེ་རེད། ཨ་ནི་དེ་བྱས་ཁྱོན་ནས་མེད་ནས་དངུལ་ཆུ་དྷརྨ་བྷ་དྲ་ཟེར་ནས་འོད་འདྲ་ཅིག་ཐོགས་བྱས་ནས། འོད་འདྲ་ཅིག་དེ་ནས་རྒྱལ་སྲས་ཐོགས་མེད་བཟང་པོ་རེད། འོད་འདྲ་ཅིག་ཐོགས་བྱས་ནས་ནི། གཞིས་ཀ་རྩེ་གི་བྲང་དེ་ན་ཤན་པ་ཅིག་ཡོད་རེད་ཟེར། ཤན་པ་དེ་ལག་པ་རྩིས་སྤྲད་ཀྱི་ཡིན་ན་ཁོས་འདྲེན་ཐུབ་ཀྱི་རེད་ཟེར་ནས་བཀའ་གནང་བ་རེད་ཟེར། ཨ་ནི་ཁོ་ཚོ་ཉེ་གནས་དེ་ཚོ་གིས་སྡིག་པ་རང་དམྱལ་ཆེ་ཡ་དེ་སྣོད་ཆས་བྱས་ནས་ལོག་ནས་ཁྱེར་འགྲོ་ནས་ཤན་པ། ཤན་པ་དཔེ་མི་སྲིད་དུས་རྒྱུན་དུ་དཔེ་སེམས་ཅན་གང་ག་བསད་བསྡད་ཀྱི་ཤན་པ་ཅིག་ཁོ་ལག་པ་གཏད། ཁོ་ལག་པ་གཏད་དུས་སྐབས་ལ་ཨ་ནི་ཁོ་གིས་ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོ་ཁོ་རང་གིས་བྱེད་མ་ཐུབ་པ་དེ་ང་ལ་རྩིས་སྤྲད་ནས་ཁོ་ཧམ་པ་ཚ་ཐག་ཆོད་པ་རེད་ཟེར། ཤན་པ་དེ་དེ་འདྲ་ལབ་རེད། ཨ་ནི་ཁོས་ལུག་ཅིག་བསད། ལུག་ཅིག་བསད་ནས་ལམ་སང་ལུག་གི་སྙིང་ཁྲག་དེ་ཡང་བཏོན་ནས་སྙིང་ཁྲག་དེ་དང་མཉམ་དུ་ཅིག་སྡིག་པ་རང་དམྱལ་དེ་དེ་མར་ལོག་ནས་ཁོ་རང་མར་ཟ་ཡ། མར་ཟ་ནས་དེ་ནས་གཞི་ནས་ཡར་འདྲེན་ཐུབ་པ་བྱུང་བ་རེད། དེ་ནས་ཁོ་སྐྱེ་བ་གཉིས་པ་དེ་འཕོ་ཐུབ་པ་དེ་འདྲ་བྱུང་བ་རེད། དེ་མ་གཏོགས་ཕྱི་པ་ལོ་མང་པོ་བར་དུ་བསྡད་དགོས་ཡ་དེ་འདྲ་བྱུང་བ་རེད། དེ་ཡིན་ཙང་ང་རང་ཚོ་དུད་འགྲོ་ཟུར་འགྲོ་ཟེར་དེ་མིག་གིས་མཐོང་དང་མཐོང་བཞིན་པ་དེ་ཚོ་ང་རང་ཚོ་ད་ལྟ་མཐོང་གི་ཡོད་རེད། རྗེས་མ་རང་ཉིད་དེ་སྐྱེ་ཡ་དེ་ཡིན་ན། ཡུན་རིང་པོ་འགོར་ཡ་ཡོད་མ་རེད། ད་ལྟ་དབུགས་འབྱུང་རྔུབ་དེ་གིས་ཨ་ནི་ང་ཚོ་བཀག་ནས་བསྡད་བསྡད་ཡོད་རེད། དབུགས་ཕར་གཏོང་ཚུར་རྔུབ་དེ་འདྲ་བྱས་ནས་བསྡད་བསྡད་ཡོད་མ་རེད། དབུགས་འབྱུང་རྔུབ་དེ་འགག་རེད་ད། ཨ་ནི་དུད་འགྲོ་སྐྱེ་མཁན་ཡིན་ན་ལམ་སང་དུད་འགྲོ་ནས་སྐྱེས་ཚར་རེད། དམྱལ་བ་སྐྱེ་མཁན་ཡིན་ན་དམྱལ་བ་སྐྱེས་ཚར་རེད། ཡི་དྭགས་སྐྱེ་མཁན་ཡིན་ན་ཡི་དྭགས་དེ་ལ་སྐྱེས་ཚར་རེད་བ། རྒྱུན་རིང་པོ་དེ་འདྲ་འགོར་ཡ་ཡོད་མ་རེད་བ། བྱས་ཙང་ང་རང་ཚོ་ངན་སོང་གི་སྡུག་བསྔལ་དེ་ཐག་རིང་པོ་ཅིག་དང་དཔག་ཚད་མང་པོ་འགྲོ་དགོས་ཡ་དང་ཉི་མ་མང་པོ་འགྲོ་དགོས་ཡ་དེ་འདྲ་མེད་པ་བྱས་ནས་རང་གི་ལུས་ཀྱི་གྲུབ་མ་ཡིན་གོང་ནས་སླེབས་འགྲོ་ཡ་དེ་འདྲ་ཡིན་པ་རེད། དེ་ལྟ་བུ་ངན་སོང་གི་སྡུག་བསྔལ་དེ་རང་ཐོག་ལ་མྱོང་དགོས་ཀྱི་ནི་ང་ཚོ་བཟོད་ཡ་ཁྱོན་ནས་ཡོད་མ་རེད་བ། བཟོད་ཡ་ཡོད་མ་རེད། རང་གི་སྔོན་གྱི་ལས་ནི་ངན་སོང་སྡུག་བསྔལ་འཕེན་བྱེད་ཀྱི་ལས་མང་པོ་བསགས་ཚར་བ་ཡིན་ཙང་། དེ་དག་མ་ཤི་ཚུན་ཆད་ཅིག་ལ་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་པ་ཚུལ་བཞིན་དུ་བྱས་ཀྱི་ནི་དག་ཐུབ་པ་བྱུང་བ་ཡིན་ཙང་ངན་སོང་གི་སྡུག་བསྔལ་ལས་དེ་ཙམ་གྱིས་འཇིགས་དགོས་ཡ་ཡོད་མ་རེད་དེ། དེ་ནས་ང་ཚོ་ད་ལྟ་ཁ་དོག་དེ་ལ་བལྟ་གི་ཡིན་ན་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་ནི་ཐུབ་ཀྱི་ཡོད་མ་རེད། ཨ་ནི་འཆི་བ་མི་རྟག་པ་དེ་ནི་ནམ་ཡོང་ངེས་པ་ཡོད་མ་རེད། དེ་བར་ཤི་བ་ཡིན་ན་ངན་སོང་ཐོག་ཏུ་འགྲོ་གི་རེད་བ། དེ་བས་ཀྱང་ཨ་ནི་ང་རང་ཚོ་ད་ལྟ་ཉིད་ནས་ཉི་མ་གཅིག་གཉིས་ཀྱི་མ་གཏོགས་མ་འདས་པ་ཡིན་ནའི་དཀོན་མཆོག་གསུམ་པོ་དེ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་ནས་ངན་སོང་གི་སྡུག་བསྔལ་དེ་ལས་ཡར་ཐར་རོགས་བྱེད་ན་བསམ་བསམ་འདྲ་མི་བྱེད་དང་དཀོན་མཆོག་གིས་གསུངས་པའི་ལས་རྒྱུ་འབྲས་ལས་དཀར་ནག་གཉིས་པོ་དེ་སྤང་བླང་ཚུལ་བཞིན་དུ་བྱས་པ་ཡིན་ན་དཀོན་མཆོག་གིས་སྐྱོབ་ཐུབ་ཀྱི་རེད། དེ་མེད་པ་ཡིན་ན་དཀོན་མཆོག་གིས་སྐྱོབ་ཐུབ་ཀྱི་མེད་པ་རེད། དེ་འདྲ་ཡིན་ཙང་ནི་སྐྱབས་འགྲོ་དང་ལས་འབྲས་གཉིས་པོ་དེ་གསུངས་པ་དེ་ཡིན་ན་སྐྱེས་བུ་ཆུང་ངུའི་ལམ་དངོས་གཞི་དེ་རེད། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར་མཁན་དེ་གཙོ་བོ་འདྲ་མོ་དེ་སྐྱབས་འགྲོ་དང་ལས་འབྲས་གཉིས་པོ་དེ་རེད། ང་རང་ཚོ་ལམ་རིམ་བསྡུས་དོན་ནང་ཡོད་པ་ནང་བཞིན་བྱས་ནས་སྐྱབས་སུ་འགྲོ་བ་དང་དཀར་ནག་ལས་འབྲས་དང་ཨོ་དེ་གསུངས་པ་དེ་ཡིན་ན་སྐྱེས་བུ་ཆུང་ངུའི་ལམ་ངོ་མ་ལས་ད་ལམ་ངོ་མ་དེ་སྐྱབས་ཆེན་གྱི་ངོ་མ་དེ་ཡིན་ན་དེ་ཡིན་པ་རེད། ཨོ་དེ་བྱས་ནས་སྐྱེས་བུ་ཆུང་ངུའི་ལམ་དེ་འབྲིང་བྱས། ད་སྐྱེས་བུ་འབྲིང་གི་ལམ་དེ། སྲིད་པའི་བདེ་ལ་རྒྱགས་ཆེ་ཞིང་། སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་གཞན་གཏོང་འདོད་ཉིད། སྐྱེས་བུ་དེ་ནི་འབྲིང་ཞེས་བྱ་ཟེར། དེ་ལས་གསང་སྒྲ་སྦྱར་འདུག་ང་། གསང་སྒྲ་སྦྱར་ཡིན་ཙང་སྲིད་པའི་བདེ་ལ་རྒྱགས་ཆེ་ཞིང་ཟེར། ད་སྐྱེས་བུ་ཆུང་ངུ་དེ་ཡིན་ན་སྲིད་པའི་བདེ་བ་དོན་དུ་གཉེར་བ་རེད་བ། ད་ལྟ་སྐྱེས་བུ་འབྲིང་ལ་སླེབས་དུས་ཁོ་ལ་སྲིད་པའི་བདེ་བ་ལ་རྒྱགས་ཆོག་པ་ཅིག་རྒྱགས་བལྟས་པ་ཅིག་དགོས་རེད། སྲིད་པའི་བདེ་བ་ལ་དེ་ནས་མ་ཆགས་པ་ཅིག་ནི་དེ་ལ་རྒྱགས་བལྟས་པ་ཅིག་དགོས་རེད། དེ་ག་རེ་རེད་ཟེར་ན། སྲིད་པའི་བདེ་བ་དེ་ད་གིན་སྐྱེས་བུ་ཆུང་ངུ་དེ་ངན་སོང་གི་སྡུག་བསྔལ་ལ་སྐྲག་བྱས་ནས་མངོན་མཐོ་ལྷ་མིའི་ལུས་རྟེན་གྱི་དོན་དུ་གཉེར་བ་རེད་བ། ད་མངོན་མཐོ་ལྷ་མིའི་ལུས་རྟེན་ཐོབ་པ་ཡིན་ན་ཡང་དེ་ནས་ཡིད་བདེ་ག་གེ་མེད་པ་རེད་བ་ཁོ། མཐར་ཐུག་ནས་བཤད་པ་ཡིན་ན་ཡིད་བདེ་ག་གེ་ཡོད་མ་རེད། ལྷ་ཡི་གོ་འཕང་ཐོབ་པ་ཡིན་ན་ཡང་ཡིད་བདེ་ཡོད་མ་རེད། མི་ཡི་ལུས་རྟེན་རྙེད་པ་ཡིན་ན་ཡང་ཡིད་བདེ་ཡོད་མ་རེད། མི་ཡི་ནང་ནས་མཆོག་ཏུ་གྱུར་པ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ་དེ་ཚོ་གི་ལུས་ཐོབ་པ་ཡིན་ན་ཡང་དེ་ཡང་སྡུག་བསྔལ་གྱི་རང་བཞིན་རེད་མ་གཏོགས། ཁོ་བདེ་བ་རྐྱང་རྐྱང་བྱས་ནས་མི་ཚེ་སྐྱེལ་གྱི་ཡོད་མ་རེད་བ། ད་ག་ནང་བཞིན་བྱས་ནས་ལྷ་ཡི་གོ་འཕང་ཐོབ་པ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན་ཅིག་རེད་བ། དོན་དམ་པ་ཅིག་གིས་ཡིན་ན་སྡུག་བསྔལ་གྱི་རང་བཞིན་རེད། གནས་སྐབས་ཀྱི་བདེ་བ་རློམ་པ་དེ་ཡང་དེ་ནས་བདེ་བ་རང་མཚན་པ་མ་ཡིན་པ་སྡུག་བསྔལ་གྱི་ངོ་བོ་གིས་འགྱུར་འགྲོ་ཡས་ཅིག་རེད་ཡོད་རེད་བ། ཁོ་ག་རེ་རེད་ཟེར་ན། མི་དང་། དེ་ནས་འདོད་པའི་ལྷ་ལ་སོགས་པ་དེ་ཚོ་ནི་སྡུག་བསྔལ་གྱི་སྡུག་བསྔལ་བརྒྱད་ཡོད་རེད། སྡུག་བསྔལ་གསུམ་ཀ་གིས་གཅིག་ཏུ་ཡོད་རེད་བ། ཁམས་གོང་གི་ལྷ་ཡིན་ན་དེ་ནས་འགའ་ཞིག་འགའ་ཞིག་འགྱུར་བའི་སྡུག་བསྔལ་ཡོད་རེད། ད་འགའ་ཞིག་འགའ་ཞིག་ལ་འགྱུར་བའི་སྡུག་བསྔལ་ཡོད་མ་རེད། ཡིན་ནའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྲིད་རྩེ་མན་ཆད་ཚང་མ་ཐམས་ཅད་ལ་ཁྱབ་བྱས་ནས་བསྡད་ཡོད་རེད་བ། ཚང་མ་ཐམས་ཅད་ལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གཙོ་བོ་ག་རེ་རེད་ཟེར་ན་སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར་རང་གི་ཕུང་པོ་དེ་རེད་བ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྔ་མའི་ལས་ངན་གྱི་གཞན་དབང་དུ་སོང་བ་ཡིན་ཙང་ལས་ངན་གྱི་གཞན་དབང་དུ་སོང་ཚེ་ཚང་མ་ཐམས་ཅད་སྡུག་བསྔལ་རེད་མ་གཏོགས་རང་ལ་རང་དབང་ཡོད་མ་རེད་བ། དེ་མེད་པ་ཡིན་ཙང་གཞན་དབང་དུ་སོང་ཡང་ཚང་མ་ཐམས་ཅད་སྡུག་བསྔལ་ལ་བཞག་དགོས་རེད་བ། ཁོ་གཞན་དབང་ཡིན་ཙང་རང་ལ་དེ་བྱེད་ཀྱི་ཡིན་དེ་བྱེད་ཀྱི་མེད་ཟེར་གྱི་དབང་ཆ་ཁྱོན་ནས་ཡོད་མ་རེད་བ། དེ་ཙང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དེ་ཡིན་ན་ང་རང་ཚོ་ལས་དང་ཉོན་མོངས་གཉིས་ཀྱིས་བཟོས་བཞག་མཁན་གྱི་ཁོ་གཉིས་གཉིས་ཀྱིས་མངོན་པར་འདུ་བྱེད་པ་ལ་བརྟེན་ནས་བྱུང་བ་ཅིག་ཡིན་ཙང་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ལས་ངན་གཉིས་པོ་དེ་གིས་བཟོས་བཞག་མཁན་ཅིག་རེད་བ། དེ་ཡིན་ཙང་ཁོ་མི་རྟག་པའི་རང་བཞིན་ཡིན་ཟེར་ཏེ་མི་རྟག་དེ་ཕྱིར་མི་རྟག་ལས་སྡུག་བསྔལ་ཟེར་ཡིན་ཙང་མི་རྟག་པ་ཡིན་ཟེར་དགོས་ཡ་དེ་ག་རེ་རེད་ཟེར་ན་ཁོ་རྒྱུ་རྐྱེན་གྱིས་སྐྱེས་པ་རེད་བ། རྒྱུ་ག་རེ་ལ་བརྟེན་ནས་སྐྱེས་པ་རེད་ཟེར་ན་རྒྱུ་ལས་དང་ཉོན་མོངས་གཉིས་ཀྱིས་སྐྱེས་པ་རེད་བ། དེ་ཡིན་ཙང་ལས་ངན་གྱི་གཞན་དབང་དུ་སོང་བ་ཡིན་ཙང་སྡུག་བསྔལ་བ་རེད། མི་རྟག་པ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་སྡུག་བསྔལ་བ་རེད། སྡུག་བསྔལ་བ་ཡིན་དགོས་ཡ་དེ་རང་དབང་མེད་པ་གཞན་དབང་ཅན་ཡིན་པའི་ཕྱིར་ཟེར་དགོས་རེད་བ། རྒྱུ་དབང་ཆེ་ཡང་སྡུག་བསྔལ་ཡིན་ཟེར་གྱི་འདུག་ཨ། དེ་ཡིན་ཙང་རྒྱུ་ལས་ངན་གྱི་དབང་དུ་སོང་བ་ཡིན་ཙང་ཁོ་སྡུག་བསྔལ་མ་གཏོགས་མེད་པ་རེད་ད། སྡུག་བསྔལ་མ་གཏོགས་མེད་པ་རེད། ད་རྒྱུ་ལས་ངན་གྱི་གཞན་དབང་དུ་སོང་ཡ་དེ་ལ་རང་དབང་བདག་གི་ངོ་བོ་མ་གྲུབ་པ་རེད་བ། དེ་ཡིན་ཙང་བདག་མེད་སྒྲུབ་པའི་གི་རིགས་པ་དེ་མི་རྟག་ཅིང་ལས་ངན་གྱི་གཞན་དབང་ཅན་ཡིན་པའི་ཕྱིར་ཟེར་ནས་ལབ་པ་དེ་ནི་བདག་མེད་སྒྲུབ་བྱེད་ཀྱི་རིགས་པ་དེ་ཟབ་ཤོས་ཟབ་ཤོས་ཀྱི་དེ་རེད་དེ། དེ་བསམ་བློ་ལྡན་ནས་བཏང་པ་ཡིན་ན་དེ་ལས་ལྷག་པ་ཅིག་ཁྱོན་ནས་མེད་པ་རེད། མི་རྟག་ཅིང་ལས་ངན་གྱི་གཞན་དབང་ཅན་ཡིན་པའི་ཕྱིར་ཟེར་ཟེར་ན་བདག་མེད་སྒྲུབ་པའི་གི་རིགས་པ་དེ་གནོད་ཤོས་གནོད་ཤོས་ཀྱི་ཆགས་པ་རེད། ག་རེ་རེད་ཟེར་ན་རང་དབང་བདག་ཅིག་མེད་པ་དེ་ཁོ་ལས་ངན་གྱི་གཞན་དབང་ཅན་ཡིན་ཙང་རང་དབང་བདག་མེད་པ་རེད། ལས་ངན་གྱི་གཞན་དབང་ཅན་ཡིན་པ་དེ་ཡང་མི་རྟག་པ་ཡིན་པ་དེ་རེད། མི་རྟག་པ་ཡིན་པ་ཡིན་ཙང་མི་རྟག་པ་ཟེར་མཁན་དེ་ག་རེ་རེད་ཟེར་ན་རྒྱུ་ལ་བརྟེན་ནས་སྐྱེས་པ་དེ་ལ་མི་རྟག་པ་ཟེར། རྒྱུ་དེ་ཡང་ག་རེ་རེད་ཟེར་ན་ལས་ངན་གཉིས་པོ་དེ་རེད། དེ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སོང་ནས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་ཡིད་འབྱུང་རྣལ་མ་ཅིག་མ་སྐྱེས་ཚུན་ཆད་དེ་ལ་སྡུག་བསྔལ་གཞན་གཉིས་པོ་དེ་ལ་ཡིད་འབྱུང་སྐྱེས་པ་ཡིན་ན་ཡང་དེ་ནི་ཡིད་འབྱུང་གོ་ཆོད་ཡ་མེད་པ་རེད། གོ་ཆོད་ཡ་མེད་པ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཚུལ་བཞིན་དུ་སོང་ནས་དེ་ལྟ་བུ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་ཡིད་འབྱུང་གི་ངེས་འབྱུང་མཚན་ཉིད་པ་ཞིག་ཡག་པོ་ཞིག་སྐྱེས་པ་ཡིན་ན། དེ་ལྟར་གོམས་པས་འཁོར་བ་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། བྱུང་ན་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ། བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལ་ཟེར་ཡིན་ཏེ་ངོ་མ་དེ། འོ་དེའི་ཁ་ཐུག་ཏུ་ཡོང་དགོས་པ། ད་གཙོ་བོ་གཙོ་བོ་དེ་ག་རེ་རེད་ཟེར་ན་རང་གི་གཞན་གྱི་འཁོར་བ་ལ་བསམ་བློ་མ་གཏོང་བ་བྱས་ན་རང་གི་འཁོར་བ་དེ་ག་རེ་རེད་ཟེར་ན་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡོད་པ་དུ་ལས་དང་ཉོན་མོངས་གཉིས་ཀྱིས་རང་དབང་མེད་པ་དེད་ནས་ཡང་ནས་ཡང་དུ་ཉིང་མཚམས་སྦྱར་བཅུག་བྱས་ནས། ཉིང་མཚམས་སྦྱར་གྱི་མེད་ཟེར་ན་ཉིང་མཚམས་སྦྱར་བཅུག་ནས། ཉིང་མཚམས་སྦྱར་ས་ཀྱི་གཞི་དེ་ག་རེ་རེད་ཟེར་ན་གནས་དེ་ལ་ཨ་ནི་ཁམས་གསུམ་པོ་དང་། འགྲོ་བ་རིགས་དྲུག་དང་སྐྱེ་གནས་བཞི་དང་དེ་འདྲ་ཡོང་ཀྱང་རང་དབང་མེད་པ་ཟངས་ཆུ་གི་རྒྱུན་མ་ནང་བཞིན་བྱས་ནས་འཁོར་བྱས་ནས་ཡོང་བཅུག་གི་རེད་བ། བཅུག་མཁན་དེ་བྱེད་པ་པོ་དེ་སུ་རེད་ཟེར་ན་ལས་ངན་གཉིས་པོ་དེ་ཡིན་པ་རེད། འཁོར་འགྲོ་མཁན་གྱི་སུ་རེད་ཟེར་ན་ཨ་ནི་རྣམ་པར་ཤེས་པ་དེ་འཁོར་འགྲོ་གི་རེད། འོ་དེ་ཡིན་ཙང་ཟངས་ཆུ་གི་རྒྱུན་མ་དང་ཆོས་ཐུན་དྲུག་གི་སྒོ་ནས་སྦྱར་ནས་ཨ་ནི་རང་གི་སྟེང་ལ་བསམས་པ་ཡིན་ན་ངེས་འབྱུང་སྐྱེས་པ་དང་། རང་གི་སྟེང་ལ་བསམས་པ་དེ་ཁ་སྤོ་ནས་སེམས་ཅན་གཞན་ལ་བསམས་པ་ཡིན་ན་སྙིང་རྗེ་སྐྱེ་བའི་གི་རྒྱུ་གཙོ་བོ་དེ་དེ་རེད། འོ་དེ་བྱས་ནས་ད་ནི་སྲིད་པའི་བདེ་བ་ལ་ནི་བདེ་བ་གི་རང་བཞིན་ངོ་མ་མེད་པ། ངོ་མ་མེད་པ་བྱས་ནས་སྡུག་བསྔལ་གྱི་རང་བཞིན་ཅན་དུ་ཚོར་བྱས་ནས་དེ་ལ་རྒྱབ་ཕྱོགས་པ་ཟེར་ཏེ་རྒྱབ་གཏད་པ་ཟེར། སྲིད་པའི་བདེ་བ་ལ་ཞེན་པ་ལོག་པ་དེ་ཟེར་བ། ད་འཁོར་བའི་བདེ་བ་གང་འདྲ་ཅིག་ཡིན་པ་ཡིན་ནའི་དེ་ལ་ཞེན་པ་ལོག་པ། ང་རང་ཚོ་དཔེར་ན་མི་ཕལ་པ་ཚོ་ཡི་ལྟ་ནས་དབང་ཆེན་པོ་དེ་ཚོ་དགའ་ལ་སོང་སོང་འདྲ་མི་འདུག་རྒྱུ་ཅ་ལག་ཡོད་མེད་མཁན་དེ་ཚོ་ཡི་ལྟ་དེ་ཀོ་ལས་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་མཁན་དེ་ཚོ་དགའ་ལ་སོང་སོང་འདྲ་མི་ཡོད་རེད་བ། དགའ་ལ་སོང་སོང་འདྲ་མི་ཡོད་རེད། རང་ཉིད་རྒྱུ་མ་དཔལ་འབྱོར་ཆེན་པོ་ཆགས་དང་དབང་ཆེན་པོ་ཅིག་གོ་ས་དེ་སླེབས་ཚར་སོང་ན་སྡུག་བསྔལ་གྱི་རང་བཞིན་ཅིག་རེད་ཚར་ཡོང་། མཆོག་ལ་ཡིད་ཀྱི་སྡུག་བསྔལ་དེ། ཐ་མ་རྣམས་ལ་ལུས་ཀྱིས་ཏེ། སྡུག་བསྔལ་ཉིད་ཀྱིས་འཇིག་རྟེན་འདི། ཉིན་རེ་ཉིན་རེ་འཇོམས་པར་བྱེད་ཟེར་སློབ་དཔོན་ཨཱརྱ་དེ་བས་གསུངས་ཡ་དེ་དངོས་གནས་དྲང་གནས་རེད་བ། མཆོག་མི་ཆེན་པོ་དེ་ཚོ་ལ་ཡིད་ཀྱི།